བྱུང་ད། Alia from Meesho. Okay, Alia from unknown company. Shut up. ཨ་ནི་ད་ག་འགྲོ་དེ། ང་རང་ད་ལྟ་ཡ་ག་ལ་རེད། Chief Guest ཞིག་ནས་སྐད་བཏང་སོང་། འོ་འདི། Opening ཞིག་ལ་ཡ། འོ་འདི། OOTD། འོ་འདི་ཨ་ཡིན་ནོ། ཁྱེད་ཚོ་འོ་འདི་ཨ། ག་ལེ་ཡོད་ཤེས་ད་མགྱོགས་ལི། ད་བ། ད་རྗེས་སུ་ཡི་རང་ཡོད་ད་ཁྱོད་ལ། དུས་ཤིག་ཁྱོད་ནི། འདི་རྒྱ་གར་རྒྱལ་ས་ལྡི་ལི་ཨ་ནི་འདི་རེད་ག་ལོ་རེད། རམ་ཇཱས་ཀོ་ལེཇ་རེད། ད་འགྲོ་ད་འགྲོ་ང་ཚོ། मैं फिर से एक कोरियन भाषा बोलेगा। ཨ་ནི་འདི་ཁོ་རང་ཚོ་ཕྱི་ལོགས་ལ་ཨ་ནི་ཇ་བཏུང་ས་འགྲོ་རེད་འདུག་ཇ་བཏུང་ས། འདི་ཁྱེད་རང་ཚོ་བཏུང་ས། ཨོ། ད་སི། སྙིང་རྗེ་མོ་མཐོང་གི་འདུག་ཕྱུ་པ་གྱོན་ར་རྫུན་མ་ཤེས་མེད་ད། ཨོ་ད་ཡག་པོ་བྱས་སོང་། ད་ད། ཨ་ནི་ཕྱི་ལོགས་ལ་ཁོ་རང་ཚོ་ཇ་བཏུང་ས་དང་ཨ་ནི་ད་ག་ཚོ་སར་མ་ཚོ་ཟ་ས་རེད་ཤག་ Traffic མང་པོ་འདུག་ད། ད་ལྟ་ཊེ་ཕིག་མང་པོ་འདུག་དེ་རིང་ངོ་ནས་སྨུག་པ་སུག་པོ་ཡོད་ཤག་ཨོ་ལྡི་ལི་གང་ཚང་། Everyone raise a toast. Cheers. ཁ་རེ་ཁ་བན། ད་དེ་རིང་ང་ནི་ཇ་ཞིམ་པོ་བཏུང་གི་ཡོད། ཇ་ཞིམ་པོ་སྣ་བུག་ནང་བླུགས་ཡོད། ཇ་ག་འདྲ་འདུག་འདི་རེ་ཤིན་ཏུ་རྫུན་མ་རེད། ཚབ་ཆ་ཡ་ས་རེད་མ། ཇ་འདི་ནང་ལ་མ་སལ་ཡོད་འདུག་ད། བོད་སྐད་གཙང་མ་རྒྱག་རེད་དགོངས་དག་མ་སལ་ཚབ་ལ་ག་རེ་སྨན་སྣ་ཞུས་འདུག་སྨན་སྣ། སྨན་སྣ་རེད། རེད་རེད། སྨན་སྣ་སྨན་སྣ། སློབ་གྲྭ་རེད་ར་སྨན་སྣ་སྨན་སྣ་སྨན་སྣ་ཞུས་འདུག་སྨན་སྣ་ཞུས་རེད། ཨམ་ལགས་ཨམ་ལགས་ཨམ་ལགས། ཨམ་ལགས་ང་འགྲོ་ཡིན། སྐད་ཆ། ང་ཚོ་རབ་འབྱམས་ཀོ་ལེཇ་གི་སི་པོ་ཊི་ཀོམ་པི་ལེག་སི་དེ་ལ་སི་ར་ང་ད་འགྲོ་ཡིན། ཡིན་དོ། མོ་ལ་རོགས་པ་བྱེད་མཁན་ཟླ་བ་ལགས་རེད། མེ་ཧེག་ལགས་ཡོད་རེད། ཨ་ནི་ལུང་རིགས་ལགས་ད་དེ་ཡིན། ལུང་རིགས་ལགས་ད་རྗེས་མ་ཡོད། ངས་ཟེར་དོ། ལུང་རིགས་ལགས་ཆུང་ད་ལ་ན་ཚ་ཡོད། དངོས་གནས་ལ་སོང་། ཆུང་ད། ཁྱེད་རང་ན་ཚ་ག་རེད། ད་ཁོ་རང་གི་ཕྲུག་ད་ཕྲུག་བཞིན་པ་རེད་ཤག་ཁོ་རང་ཡང་ད་དགའ་བོ་གི་འདི་རེད་ཤག་བི་གི་ནིང་སི་ཊེཇ་དེ་རེད་ཤག་རྫུན་མ་ནི། ད་དེ་མ་ཚང་མ་ནི་ང་ཚོ་གི་འདི་རེད། འདི་ག་རེ་གར་ཌེན་རེད། ག་ཡ་འདི་ཕྲོན་ཊི་ཨེ་རི་ཡ་འདི་ར། འདི་ཀོ་ལེཇ་གི་ཨེཌ་མི་ནི་སི་ཊྲེ་ཊིབ་གི་ཨོ་ཕིས་འདི་རེད། རམ་ཇཱས་ལ་གང་འདུག་ཟེར་དེ། ཨ་ལེ་ང་ནི་ཁྱེད་ལྟ་ན་ང་ཚོ་ཁྲིམས་ཀྱི་འགྲུལ་ཡ་འོ་འདོད་རོ་ཞུ། ད་ཁོ་རང་གི་ནི་ཁར་མཐོང་འདི་དང་ཕི་ཅར་ན་ཁོ་རང་གི་མོ་ཁྱེད་ཚོ་གསུམ་གོ། Pretty girl walks like this, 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 this. ཡ་ལ། འདི་ཨ་ནི་བེཌ་མིན་ཊོན་ལ་བོད་དང་ག་རེ་ན། བྱ་སྒྲོ་ལབ་དགོས་རེད་ས། ཨ་ལེ་ཨོ་བྱ་སྒྲོ། ད་བྱ་སྒྲོ་རྩེ་འདུག་ཨ་ནི་ཡང་ད་ང་ཚོ་ཨ་འདི་ལག་རྩེད་སྤོ་ལོ་རྩེ་རེད། ཨ་འདི་ཊྲག་འདི་ནང་ལ་མི་སྨྱོན་པ་ཚོ་ལྡང་བ་རེད། ང་ཚོ་ཀོ་ལེཇ་ནང་ལ་བུ་མོ་སྨྱོན་པ་དང་བུ་སྨྱོན་པ་ཚོ་ང་འདི་ནང་མང་པོ་ལྡང་ས་ཡིན། ཐང་པོ་མེད་ཀྱང་ཚོ་ད་འགྲོ་ས་ག་ནས་ཡིན་ན། ཨ་ལེ། ད་ཡ་ཁོང་ཡུལ་ཤོད་ཆུ་ཡོད་ས་མ་རེད་ཡ། ཨ་ནི་ད་རེ་ཞིག་གང་ས་དེ་ད་ད། ཆུ་ད་མོ་ར་ཡ་སེམས་ཤུགས་ཡོད་ཆ་ཏེས་ད་ར་ཡིན་ན་ཡང་ཕ་ནོ་ལ་མི་རིང་མོ་རིང་མོ་ད་ལ་སེམས་ཤུགས་ཆག་ང་གཉིས་ཁ་ཁ་བདེ་བོ་འདུག་ཨ་ནི་ཁོང་ཡུལ་ད་ལྟ་བྱོས་ར་མི་འདུག་ལུང་རི། ལུང་རི། བྱོས་ར་མི་སྲིད་ད། ར་མི་འདུག་ད། ད་ཡ་ཕའི་ནལ་ལི་མོ་བྱོས་ར་ཤ་ཏེ་ར་ཤ། མོ་ག་འདི་ཞིག་ད་ན་ད་མི་ཞིག་ལས་ད། ཁྱོད་ཀྱི་སེམས་ཤུགས་རེད་ལས་སེམས་ཤུགས། ཡ་ད་ཁྱོད་ལས་ས་ད། ད་ཁྱོད་ལས། ཨོ་ཤི་ཤི་ཤི། ཨ་སྐད་འདི་ལག་རྩེད་སྤོ་ལོ་རྩེ་ས་དེ་སྙིང་རྗེ་མོ་མཐོང་འདུག་ར། མོ་དེ་སྙིང་རྗེ་མོ་ཞིག་འདུག་ང་ཚོ་བོད་པ་མ་ར། ར་ར་མ། ལ་ད་ཆུང་ད། ཆུང་དྲག་ཤུགས་རྒྱག་འདུག་ད་ཆུང་དྲག་ཤུགས་རྒྱག་ད་ཡ། དུག་ཁྲོད་རྩེ་ཡ་ཁྱི་གི་ཡ། ཁྱི་གི་ཡ། ནི་མེ་ལེ་མེ་एक बास्केटबॉल। आई का है? अरे उसको है, हाँ। वो तो हमारे कॉलेज का है ना। नहीं तो फिर बैग में होगा ना, देखते हाँ, ले ले ले, हाँ। ཆུང་དྲག་Hi guys, so this is the renovated basket ground of Baba Ramjas College, and here you can see a lot of places to sit and I don't know, I'm out of words. ཨ་ནི་ཆུང་དྲག་གི་སེམས་ཤུགས་དེ་ཉང་རེད་ལས་ད་ཆུ་བ་གི་རེད་དེ། ཨ་ནི་རྒྱ་གར་དུ་ཚོ་ཕློབ་དེ་ཁྱི་མོ་ཡོད་ཡོག་ཞིག་རེད་དེ། མོ་མོ་ཅི་མེད་ཟེར། ཆུང་དྲག་ཡོད་ཁོ། འདི་འདི་འདི་ལས་རེད་ཆེ་འདི་འདི། ཧ་ཅང་མོ་དེ། ཧ་ཅང་མ་འཇུ་བྱེད་ཀྱི་འདུག་འདི་བུ་མོ་དེ། ཕར་རྒྱུགས་ཕར་རྒྱུགས། ཕར་རྒྱུགས། ཤོ་ད་ད་བེག་ད་ག་དེ་བྱུང་སྐྱིའུ་བྱུང་ཟེར་གྱི་རྩེད་མོ་རྩེ་ནས། འོ་ནི་མུ་ན་དེ་ཆུ་བ་གྱོན་ན་ག་འདི་དུ་ཚོ་བ་ཆུ་བ་གྱོན་རྩེད་མོ་བོད་ཆས་གྱོན་ཡིན་ན་ཅིག་སྡོད། ཆུ་བ་གྱོན་ནས་རྩེ་རྒྱུ། རྩེ་རྒྱུ་འདི་ད་འགྲན་ཟླ་མི་འདུག་ས་འགྲན་ཟླ་མི་འདུག་ལ། ད་ཆུ་བ་མ་གྱོན་མཁན་བུ་མོ་ཚོ་རྩིས་མི་འདུག་ས་ཆུ་བ་གྱོན་མཁན་བུ་མོ་འདི་སེམས་ཤུགས་ཞིག་འདུག་འདི་སེམས་ཤུགས་ཁོ་ན་རང་རེད་ཤག་ཨ། འདི་ཚོ་རྩིས་མི་འདུག They are not playing when they are not wearing traditional, whereas this girl is wearing traditional and she's playing. ཨ་ནི་འགྲོ་འདུག་ཝོ་ལི་བོལ་ལ་བོད་དང་ག་རེ་ཡོད་ན། ལག་རྩེད་སྤོ་ལོ། ད་ཁོ་རང་ཡང་རྩེད་རེད་ཤག་ཕྱི་ལོགས་པ། ད་ཡོད་ཡ་འདི་ཕྱི་དེ་ཤི། འདི་ཡ་འདི་གི་རྒྱབ་ལོགས་འདིར་ཁ་ལོ་རེད། སི་པོར་ཊི་ཀོམ་པི་ལེག་སི་གི་རྒྱབ་ལོགས་འདི། ཨ་ནི་འདི་ལ་རྒྱ་རོང་མང་པོ་བསྡད་ཤག་འདི་རྒྱ་རོང་ནང་ལོགས་ནས་རྒྱ་རོང་འདི། དེ་ཁོ་ཚོ་ཕུཊ་བོལ་དེ་རྩེ་དེ་ཕུཊ་བོལ་རྩེ་ས་བསྡད་འདུག་ཡེ། འོ་ལ་ས། ཨ་ནི། So pretty girls are walking here. I hope you guys don't miss pretty girls, so I'm showing them to you. ཨ་ནི་རྒྱ་རོང་གཉིས་པོ་བསྡད་འདུག Hi. आप लोग फ्रेशर्स हो? अच्छा, second year. Which course? अच्छा, okay. ད་འགྲིག་ད་ཐག་རིང་སྐྱོད་དུ་བྱུང་ད། ད་འདི་ལྟ་ད། ལུང་རི་ཁ་ཆེ། མོ་གི་གི། ད་ང་ཚོ་གསུམ་ཡ་རྩེད་མོ་རྩེ་དེ་ཤི་ཡ། ང་ཚོ་རྩེ་པའི་ཡ་ང་ཚོ་ངོ་ཚ་ཕྱི་དྲོ་ཅིག་ཁ་ལོ་ཡ། དེབ་དེ་བ་རེ་ཤི། དེ་ལ་བུ་ཚོ་ཕུཊ་བོལ་རྩེ་དེ་འདུག་ད་ར། ཨ་ནི་ཁོ་ཚོ་གོལ་འདུག་ཨ་ནི་ཤི་ཡོ་ཡ་རེ་ཤི་འདུག་ད་ཁོ་ཚོ་གསུམ་ཀྱི་མ་ནས་བ་ར་ཁྱུག་དེ། ཀྱི་མ་ནས་ཁ་ཁྱུག་དེ། ཨ་ནི་མེ་ཧེག་གི་བོལ་ཅིག་བླུགས་སོ། ད་ལྟ་དེ་མ་རང་རེད་ཤག་ལེ་ད། ཨ་ ལུང་རིགས་གོ་ལུས་སོ། ད་ཡོ་མེ་ཧེ་གོ་ལུས་རེད་ཤག་དེ་ག་ Saksham, show me your bicep. Even though he has nothing, he is just showing off. Just look at my tricep. ཧའི་ཤིང་ན། ཤིང་ཏོག་ཏོག་སྡོམ་དོར་གི་རེད།